འོ་མ་གཏོང་མི་གཏོང་རྒྱུ་སྐྱེ་གི་ན་འོ་འོ་མཛོ་མོ་འོ་མ་གི་འོ་ད་ར་དེ་ཆད་གཏོང་བ་ན་ད་ར་དེ་ལ་ར་དེ་ར་ད་ར་དེ་ཁུར་གི་སྲས་ཡིན་ནི་རེད་ཡ། ཁུར་གི་སྲས་ཡིན་ནི་རེད། མཁས་པ་གི་སྲས་གི་སྐྱབས་གི་ཡིན་ནི་རེད། མཛོ་མོ་ད་ར་དེ། དེ་ལ་ར་དེ་ར་ཀ་ན་གནོད་པ་ཡོད་ནི་མ་རེད། ནང་རི་ཆུ་ཐག་ཅིག་སྐྱེས་ར་འུ་ཅེ་ཏང་ང་ཅིག་སོང་བསྡད་ནི་ར་རོ། ཁྱོད་མཁས་པ་མི་དགོས་ནི་མིན་ན། ཁྱོད་མཁས་པ་བྱ་རྒྱུ་མིན་ནི་མིན་ན། ནང་རི་ཅེ་ཏང་ང་ཅིག་སོང་བསྡད་ནི་ཚེ་དེ་འུ་ཁྱེད་ཤི་ནང་སྐད་ད་མཛོ་མོ་ཤོ་དག་ཅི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 ག་ག་ལ་ལ། མཛོ་མོ་ཤོ་དག་ཅིག་ཅིག་ག་ལ་དང་དེ་ཤི་ནང་རི་ཆུ་ཐག་ཅིག་སྐྱེས་ར་ད་སྨན་པ་དང་དགའ་རྒྱུ་གི་ཏང་ངི་ཅིག་ལ་ད་ད་དེ་ཤི་ནང་སྐད་ད་ཁ་ཤི་ནང་ཁ་ཅིག་གོ་ཅིག་ཁྱི་མ་སྟེར་ར་དོ་ལ། ད་ཡིན་དུས་ཁྱེད་ཚོ་དེ་ཐང་བཏང་རྒྱུ་ཡོད། དེ་ཐང་། འོ་རེད། ད་དེ་ཐང་དེ་དེང་སང་དེ་ཐང་དེ་ཕྱི་ལ་ཁྱེར་ཡོང་ནི་མ་རེད་ད། དེ་ཐང་དེ་གང་གི་ག་ལ་གང་གི་ནི་རེད། ལག་ངར་དེ་ནི་རེད། རྒྱུ་མི་དེ། རྒྱུ་མི་དེ་ནི་དེ་གང་གི་ནི་མི་ཤེས་ར། དེ་ནི་ཤ་ཚུར་བཞི་ཚད་དགོས་དེ་ནི་རུས་པ་ར་ལྕགས་གཅིག་གི་རུས་པ་དེ་དེ་མོ་ལོང་ཐང་དེ་རུས་པ་དེ་ར་ཨ་ད་གི་རེད། ལོང་ཐང་གི་རེད་མོ། དེ་མོ་ལོང་ར་རུས་པ་དེ་བཅད་ཀྱི་ལ་ཀ་ཤ་ཚུར་བཞི་མི་ནི་སྦྱོར་གི་མི་འཇུག་དེ་ལྟ་ན་ཏག་ཏི་ཏི་ཏི་ནི་ད་ག་རུས་པ་དེ་ར་ཆོམ་དོང་ཟིག་ཅིག་གདོང་དང་རུས་པ་དེ་ཁ་དེ་ར་ཅིག་འབབ་དགོས་ད། དེ་ལྟ་ན་ནི་རུས་ཁ་དེ་ཧབ་ཟིག་ཡེ་ཀི་ཟིག་ད་གི་དེ་ཅིག་ས་གི་ཟིག་དང་ཤི་ན་རིང་འཕྲོད་འདོད་དོ། ཆུ་ཏག་ཏག་ཅིག་སེ་སོང་དོ། ཁ་ཏང་མར་ནག་ཟིག་ནར་ཟིག་ཡིན་ན་ར་ད་བ་ཀི་ཨ་དེ་འདི་ལོ་ཨབ་དེ་ན་འདོད་ཅིག་ཡིན་ནི། ད་མཁས་པའི་ཤན་ཆང་ཚང་ལ་དགག་པ་ཤི་སོང་ནི་ཡ། ད་ཅི་ཤི་སོང་ནི་ད། ད་དེ་ནི་མ་ཉོག་གི་སྒོ་ནས་ལེན་རྒྱུ་དེ་ར་མིན། མཁས་པའི་ཤན་ཆང་གི་ཁ་ཚོན་ངོ་མ་བོ་ཤེས་ཐུབ་ནི་སྨན་པ་དཀོན་ནི་རེད་གོ། ཡོང་ནི་མ་རེད། ད་དུང་སྨན་པ་དཀོན་ནི་རེད། མ་ཉོག་གི་སྒོ་ནས་དེ་ནི་ངོས་འཛིན་དགོས་ནི། བད་ཀན་གྱི་ཤན་ཆང་ཕྱིར་རྒྱས་བྱ་བ་དེ་ནི་བད་ཀན་གྱི་ཤན་ཆང་ཡང་དེ་ག་མགོ་ན་སྐྱོན་ཡོང་ནི་མ་རེད། ཁ་ལོ་སྐྱོན་མགོ་ན་སྐྱོན་ཡོང་ནི་མ་རེད། བད་ཀན་ཁིར་གི་ནད་ཀྱི་ངོ་བོ་འཇམ་པ་དྭངས་མོ་རེད་ལ། ད་གི་ཅིག་གི་མགོ་ན་སྐྱོན་འདུག་ཉེ་ར་འདྲ་ན་ར་ཉེ་ཨང་རང་ན་འགྲོ་རེད་དེ། འོང་གི་ཅང་ཡོད་མ། མཁས་པ་ད་འུ་ཐུག་ཉེ་ར་འདྲ་ན་ཉེ་གཏུམ་པོ་རེད་དེ། ཀ་བ་ཏ་ཏ་ཏ་ཡི་དོན་ནི་རེད། དེ་མོ་རེད་ཡ། ད་གི་ད་གསུམ་པ་ཚད་པ་གསོ་བའི་སྐབས་ན་དེར་ཀ་ཡོད་ནི་རེད། ཚ་བ་སྤྱི་དང་སྐམ་མདོ་ཚོ་རི་ཐང་མཚམས་ཚོ། ད་མདོར་ན་ཁྲག་མཁྲིས་པ་ཚ་ཤས་ཆེ་ནོ་གི་སྐོར་དེ་ཡོད། དང་གསུམ་པ་ཚད་པ་གསོ་བའི། དེ་ཚོ་ད་སྤྱིར་གི་སོ་སོ་རེད། དེའི་འཕྲོ་གི་ནི་ད་མན་ངག་རྒྱུད་གི་ད་ངས་ཁྱེད་རྣམ་པ་བཤད། མགོའི་ལྕགས་རྩིག་ནས་རྐང་མཐིལ་སེན་མོ་ཡན་གི་ད་ལུས་ཡོངས་སུ་རྫོགས་པ་དེ་ཡོད་ནི་རེད་ཟེར་ནོ་གི། ད་བཞི་བ་ལུས་སྟོད་གསོ་བའི་སྐབས་དེ་ལུས་ཀྱི་ཁོག་སྟོད་གསོ་བའི་སྐབས་ཡོད་རེད། ལུས་ཀྱི་ཁོག་སྟོད་གསོ་བའི་སྐབས་དེ་ད་མགོ་ནས་བཟུང་སྟེ་མགོ་དེ་ནས་མིག་རྣ་བ་སྣ་ལྕེ་ལྐོག་མ་ད་སྐེ་བ། ད་འདི་ནི་ང་ནམ་ཚོང་ཟེར་ནི་རེད། འདིའི་ཁོག་སྟོད་ཀྱི་ཁོག་འདི་ནི་ང་ནམ་ཚོང་ཟེར་ནི་རེད། ནམ་ཚོང་ཡན་ཆད་ཀྱི་ནད་ཀྱི་ནད་ཐམས་ཅད་པོ་ཁ་ཚང་ཡོད་ནི་རེད། ནམ་ཚོང་། ང་ཡིན་འགྲོ་མི་འདི་ཡང་ར་ཡིན་འདི་ཡིན་ལ་ཡོང་གོ་ནི་མ་རེད། ཁྱེད་རྣམ་པས་དེར་ཀ་རེ་རེ་འཛིན་དགོས་ན་ཁྱེད་དེ་གི་ནམ་ཚོང་ཡན་ཆད་ཀྱི་ནད་ཐམས་ཅད་གཞུང་གི་ནང་གི་སྣ་བདུན་གྱི་གསོ་དགོས་ནི། འོ་ད་བཤད་ཀྱི་ནང་གི་ནམ་ཚོང་ཡན་ཆད་ཀྱི་ནད་ཐམས་ཅད་ཡོད་པོ་སྣ་བདུན་གྱི་གསོ་དགོས་ནི་རེད། སྣ་བདུན་རྒྱག་ཚུལ་ཕྱི་མ་རྒྱུད་ཀྱི་ནང་ན་ཡོད་ནི་རེད། ད་བཤད་ཀྱི། སྣ་འདི་བཟུང་རྒྱག་རྒྱུ་ནི་རེད། སྣ་ནང་ནས་བཟུང་རྒྱུ་ཡིན་ནི། ནམ་ཚོང་ཡན་ཆད་ཀྱི་ནད་ཐམས་ཅད་སྣ་བདུན་གྱི་གསོ་དགོས་ནི་རེད། བཤད་ཀྱི་ནང་གི་དེ་ཁྱེད་རྣམ་པས་ཅིག་མ་བརྗེད་ནི། བུ་འདི་ནས་བཤད་ཀྱི་མ་རེད་ར། ང་བ་གི་ཡིད་ལ་ཡོང་ན་ཁྱེད་རྣམ་པ་ཤེས་གཏོང་རྒྱུ་མིན་ནི། ཅི་འཕྲོ་མི་ཡིད་ལ་ཡོང་ནི་མ་རེད། མ་ཡོང་ན་ཁྱེད་རྣམ་པ་སྡུག་རྒྱུ་ཡིན་གཏོང་རྒྱུ་མིན་ནི། ད་ཡོད་ནི་མ་རེད་ཡ། ང་གཉིས་ལོ་ལོན་ཡིན་ནི་རེད། ད་ཁུར་དུ་སྐབས་སྐབས་ནི་ངས་འདང་རྒྱུ་ཡིན་མི་ཡོང་གི་མོ། བར་བར་འོ་ཡ། འོ་ར་ར་ལོ་ལོན་གྱི་ཆ་ཚུལ་ཚུལ་ཚུལ་ཡོང་གི་རེད། ད་ལྟ་ཁྱེད་རྣམ་པ་དེ་ཧྲ་ནི་རེད། ཆ་ཡིད་ཁྱེད་ཡིད་ལ་ཐོང་བ་དེ་ད་ཡ། ནམ་ཚོང་ཡན་ཆད་ཀྱི་ནད་གསོ་བ་དེ། ད་བཞི་བ་ལུས་སྟོད་གསོ་བའི། དེའི་འཕྲོ་ནས་ལྔ་བ་དོན་སྣོད་གསོ་བའི་སྐབས་འདི་ནི་ད། ངེད་ཀྱི་ལུས་ཁོག་འདི་ན་དོན་ལྔ་ཡོད་པ། སྣོད་དྲུག་ཡོད་པ། ད་དཔེ་འཇོག་དོན་ཡིན་ན་དོན་གྱི་རྒྱལ་པོ་སྙིང་རེད་མོ། དེའི་བློན་པོ་གློ་བ་རེད་མོ། དེའི་བཙུན་མོའི་ཁ་མ་མཆིན་མཚེར་གཉིས་ཀ་རེད་མོ། དེའི་འཁོར་གྱི་གཙོ་བོའི་ཁ་མ་མཁལ་མ་གཉིས་ཀ་རེད་མོ། ད་དེ་དང་ད་དུང་སྙིང་གློ་བ་མཆིན་པ་མཚེར་བ་མཁལ་མ་དེ་རིགས་ད་དུང་ད་དོན་ལྔ་བོ། དོན་ལྔ་བོ། དེའི་འཕྲོ་ནས་ད་སྣོད་དྲུག་ཡོད་ནི་རེད། སྣོད་དྲུག་པོ་དེའི་ནང་གི་གཙོ་བོ་ཕོ་ཁ་རེད་མོ། ཕོ་ཁ། དེའི་འཕྲོ་ལོང་ཁ། དེའི་འཕྲོ་ནས་མཁྲིས་པ་མཁྲིས་སྣོད། འུ་ཅི་ནང་ང་རྡོ་སོགས་དང་དེ་རིང་ནངས་ཀ་རྒྱ་སང་གི་ལས་འགོ་ནོ་ཀ་མཁྲིས་པ། དེའི་འཕྲོ་ནས་བསམ་སེ་ང་ཚོ་ཐིག་ལེ་སོགས་ས་འོག་གི་སྣོད། བསམ་སེ་འདི་ད་ཕྱིན་ཆད་དགག་བཞག་ཡོད། བསམ་སེ་ངོ་མ་ཟིག་ཡོད་ཟེར་གོ་ནི། བསམ་སེ་ངོ་མ་ཟིག་མེད་ད་རང་ང་དེ་མོ་དག་ནི་རེད་ཟེར་གོ་ནི་འདུག་དེ་མོ་ཟིག་གི་རིགས་གཉིས་ཡོད། རིགས་གཉིས་ཡོད་ད། ད་ཤ་མིན་སྨན་མིན་ཟིག་ཡོད་ནི་རེད། ཤ་མིན་སྨན་མིན་ཟིག་ རྩྭ་ཏག་ཏག་གི་ཁིར་གི་རྩྭ་ཏག་ཏག་ལས་གྲུབ་ནི་དེ་མོ་གི་ཤ་མིན་རྨེག་མེད་འདི་ཁིར་གི་རྫས་གི་ངོ་བོ་ཡོད་ཡོད་ནི་རེད། དེ་ནི་ང་བསམ་ཤེས་བྱས་ནི་རེད། ད་ཡིན་པ་རྒྱ་དེ་ཐིག་ལེ་སོགས་ས་ཅིག་རེད། བསམ་ཤེས། དེ་འཕྲོ་ད་རྒྱུ་མ། དེ་འཕྲོ་ཆུ་སོགས་ས་གི་ལྒང་བུ། འདི་དྲུག་པོ་ཡིན་ན་སྣོད་དྲུག་པོ་རེད་ནི་ར། ད་འདི་ཆོ་མི་ནི་བ་མྱི་ཟིག་གི་ལུས་གི་ཁོག་ན་ཅང་ཡོད་ནི་མ་རེད། མྱི་ཟིག་གི་ལུས་གི་ཁོག་ན་ཅང་ཡོད་ནི་རེད་ཟེར་ད་དོན་ལྔ་སྣོད་དྲུག་གི་ཧོན་ནི་ཅང་ཚོད་ཅིག་ག་ར་ཡོད་ནི་མ་རེད། དེ་ཚོ་ཧན་ཚོད་ན་འུ་འདི་ཡར་ཀ་མར་ཀ་གི་ཁོག་སྟོད་སྨད་ཕྱི་སྐྱི་པོ་ཁ་མཚམས་གི་འུ་མཆིན་དྲི་གི་མཆིན་དྲི་དཀར་ནག་གཉིས་ཀ་གི་ཤ་གི་དར་དཀར་གི་དར་གི་ཡོལ་བ་ནི་འགྲོ་དེ་ཡོད་ནི་རེད། ད་དེ་མིན་ནི་ད་ཅང་མེད་ལ། དེ་མོ་རེད། དེ་གི་ལྔ་དོན་སྣོད་གསོ་བའི་སྐབས་དེ་དོན་ལྔ་ར་སྣོད་དྲུག་ཡོད་ནི་རེད་དོ། ཡ། དེ་ནས་དྲུག་པ་གསང་གནས་གསོ་བའི་སྐབས་དེ་ནི་ད་གསང་བའི་གནས་རེད། གསང་བའི་གནས་ལ་ཕོ་གསང་བའི་ནད་དང་མོ་གསང་བའི་ནད། ཕོ་གསང་བའི་ནད་དེ་ལེའུ་70་ཙམ་གྱི་ནང་ན་ཡོད་ནི་རེད། ཁ་སང་ཁོང་གི་གསང་གནས་གསོ་དགོས་ན་དེ་ན་སྐྱེས་པ་ལ་ར་གསང་གནས་ཡོད་ཀ་དེ་ནི་སྐྱེས་པའི་གསང་གནས་དེ་ལེའུ་70་ཙམ་པོ་བརྒྱབ་ན་ཡོད་ནི་རེད། མོའི་གསང་གནས་དེ་ལེའུ་70་ཙམ་པོ་བརྒྱབ་ན་ཡོད་ནི་མ་རེད། དེ་མོ་རེད། དྲུག་པ་གསང་གནས་གསོ་བའི་སྐབས་དེ། ད་སྐྱེས་པ་ཕོ་མོ་ལུས་སྨད་ཀྱི་གསང་བའི་གནས་ལས་བྱུང་བའི་ནད་གསོ་བ། བདུན་པ་ཐོར་ནད་གསོ་བའི་སྐབས་དེ་ནི་ད་ནད་ཐ་རེ་ཐོ་རེ། ནད་ཐ་རེ་ཐོ་རེ། བཅོས་བཏང་ན་དྲག་སོང་ན་ཧྲ་ནོ། མ་བཅོས་འགོར་ན་ལ་ལ་ཤི་ཆོག་ནོ། ལ་ལ་རང་རང་དྲག་ཆོག་ནོ། ད་དེ་མོ་གི་སྐོར་གི་ཐ་རེ་ཐོ་རེ་གི་ནད། ད་སྐད་ཅུང་འགག་སོང་ན་ན། སྐྱིགས་བུ། སྐྱིགས་བུ་དེ་སྨན་པ་ལ་ལ་གི་ཡར་ར་སྐྱུག་གོ་ནོ་ཟེར་ནི་རེད། དེ་མ་རེད་གོ། ཡར་ར་སྐྱུག་གོ་ནོ་དེ་ས་ཀ་བཏགས་སྐ་ཡ་ཏ་སྐྱ་ཞབས་ཀྱུ་སྐྱུ་ག་ས་བཞག་སྐྱུགས་ཟེར། འདིའི་སྐྱིགས་བུ་འདི་ས་ཀ་བཏགས་སྐ་ཡ་ཏ་སྐྱ་ཀི་གི་སྐྱི་ག་ས་བཞག་སྐྱིགས་ཟེར། འདིའི་སྐྱིགས་བུ་དེ་ས། འོ་དེ་རེད། དེ་ཡང་ཁྱེད་ཚོ་གི་དེ་རིགས་སུ་རེད། རིགས་སུ་རེད། རིགས་སུ། ད་ངས་རིགས་སུ་ཟེར། ཁྱེད་ཚོ། ཨུ་ཀ་ཡིན་ནི་དེ་ཡང་ཨུ་ཀ་ར་ཡོད་གི། དེ་དེ་ནི་ད་ཡར་ཟེར་གོ་ནོ་དེ་རེད་པོ། སྐྱིགས་བུ་དེ་དེ་རེད་ད་ཤེས་ཀྱི། མི་རྒན་རིགས་ཀྱི་ཆེ་གི་མི་རིགས་ངོ་མ་འདི་དེ་གི་ད་ཆེ་སྐྱོན་འདི་ནི་ཞ་ཡི་ཚོ་ཡང་དུ་མ་སྐྱེས་ན་ན་རྟགས་འདི་རེད་ལ། འདི་བ་གི་རིགས་སུ་ནང་གི་འདི་དུས་ཁུ་གོ་གི་ཞ་ཡི་ཆུང་ཆུང་དུ་དང་ཟེར་རྒྱུ་བྱ་གི་འདུག་ལོ་ལོ་ན་ད་དེ་ཡོང་ཉན་ནི་མ་རེད་ཡ། དེ་ཏོ་ལོང་ཟིག་གི་རེད། དེ་བ་གི་རིགས་ཆ་གཅིག་ཡོད། ཁིར་གི་ནི་ལ་ལྟ་བ་ཅན་གི་ལྟ་བ་ཅན་པོ་དེ་ལོ་ལོ་ན་རིགས་དེ་ནི་འཇོག་གི་མེད་ད་དོ། སྟེ་གི་ནང་ནས་ཨུ་ཁུ་གི་དེ་སྟེ་གི་ནང་ནས་ཁུ་གི་ད་ཨ་ཙག་ཙག་ཙག་གོ་རེད། ད་ཕྱི་གི་སེམས་ཆུང་མ་ཡིན་ན་ད་གི་ཤི་ཏོ། སྐྱིགས་བུ་རང་ང་ཐོར་ནི་དེ་དེ་ཧ་གི་ཡོད་ཀྱི་མེད་ཡ། དེ་མཐོང་ཆུང་ཡིན་མི་ཉན། དེའི་འཕྲོ་ནས་ཡིད་ཆེས་རེད། ཡིད་ད་ཡི་ག་ཆ་སོང་། དེའི་འཕྲོ་ནས་ད་དེ་ལ་སོགས་པ་གི་ཚ་གྲང་གི་ནད། སྟོད་སྨད་ཕྱི་ནང་བར་གསུམ་ཀུན་ཏུ་ཁྱབ་པར་ཐ་རེ་ཐོ་རེ་གི་ནད། དེ་ཉིད་ང་ཐོར་ནད་ཟེར་ནི་རེད། བདུན་པ་ཐོར་བའི་ནད། བརྒྱད་པ་ལྷན་སྐྱེས་རྨ་གསོའི་སྐབས་དེ་ནས་རྨ་གི་ནང་ན་ད་ལྷན་སྐྱེས་ཀྱི་རྨ་ཟིག་ར་འོ་མཚོན་རྨ་ཟིག་གཉིས་ཀ་ཡོད་ནི་རེད་མོ། ལྷན་སྐྱེས་ཀྱི་རྨ་ད་འུ་ཚོ་ལུས་དེ་བུ་ནུ་གི་འགུལ། ད་སེར་ཡ་མེ་དབལ་དེ་ལ་སོགས་པ་ད་འབུད་གོ་ནོ། རྨ་འབུད་གོ་ནོ་དེ་མོ། ད་ཤ་ལ་འབུད་གོ་ནོ། རུས་ལ་འབུད་གོ་ནོ། རུས་འདི་རྩ་འདི། དེའི་འཕྲོ་ནས་པགས་པ་སྐྱི་མོ་ལ་འབུད་གོ་ནོ། དེ་མོ། དེའི་འཕྲོ་ནས་ནང་དོན་སྣོད་ལ་བུད་ན་ཡང་སེར་ཡ་གི་དོན་སྣོད་དེ་ལ་ཁ་བུད་ན་ད་ཡ་མཚན་ཡིན་ནི་རེད་ཡ། བླ་མ་ཡིན། ཁ་མ་གི་སེར་ཡ་དེ་རྨ་དེ་བུད་བཏང་ན་ཨ་ཏིར་གི་རྨ་དུག་ཅན་ཡིན་གོ་གི་མོ། ཁ་མའི་ལ་ཁ་རྨ་དེ་མོ་ཀོར་ཀོར་བུད་བཏང་ན་རྨ་དེའི་ཁ་བླངས་ཏེ་ཨ་ཏིར་གི་དུག་ཅན་ཡིན་གོ་གི། དེའི་ཕྱི་ཚོ་ནས་ལུས་ཕུང་གི་འདི་ནས་ཁྲག་ཤོར་ནས། སྐྱག་སྐྱིད་པའི་དེའི་ཁ་བླངས་ཧོག་སོ་དེ་ནས་ཕྱི་ཚོ་ཁྲག་ཤོར་ནས། ད་དེ་མོ་སྐྱག་སྐྱིད་སེར་ཡ་གི་ནད་དེ་གློ་གི་གློ་སེར་ཡ་ཡིན་ན་གི། གློ་གི་ལ་ཁ་ད་གི་རྨ་ངན་དེ་བུད་བཏང་ན་དེ་བ་གི་དེའི་ཁ་བླངས་ཕྱི་ཚོ་མི་ཉན་དོན་མ། ཁ་བླངས་བུད་ན་ཕྱི་ཚོ་གི་ཤ་གི་གཉིས་ཀྱི་མ་བསྟན་ན་ཐ་ཐོ་ནས་ཁྲག་གཏོང་ནི་ཡ། ད་དེ་མོ་གི་སེར་ཡ་དེ། དེའི་འཕྲོ་ནས་མེ་དབལ་ད། ཁྱེད་རྣམ་པས་འདི་མེ་དབལ་དེ་ཞིག་གི་རྒྱ་ཡི་ཨག་སེར་ཞིག་གི་སེར་ཨག་སེར་ཡོད་དེ་རེད། ཞིག་གི་སེར་རྒྱུ་དེ་དོ། ཡང་དེ་ལ་སོགས་པ་ད་ཕྱིའི་གནོད་སྐྱོན་མིན་ནོ། ནང་གི་འདུ་བ་འཁྲུགས་བཏང་ནས། ནང་གི་འདུ་བ་འཁྲུགས་བཏང་ནོ་སྟབས་ཀྱིས་བུད་ནོ། དེ་ཉིད་ང་ལྷན་སྐྱེས་ཀྱི་རྨ་ཟེར། བརྒྱད་པ་ལྷན་སྐྱེས་རྨ་གསོའི་སྐབས། དགུ་བ་བྱིས་པ་གསོ་བའི་སྐབས་ཡིན་ད། བྱིས་པ་21གི་སྐབས་ཡིན་ནོ། བྱིས་པ་21གི་སྐབས་ཡིན་ནོ། འུ་ཚོ་ར་དེ་རིང་ནངས་ཀ་འདི་ཡི་བ་གི་འདི་གི་ཏི་བ་གི་ཚེར་མ་རེ་བོ་ད་ཞིག་ལ་ཁིར་ཐོན་ནི་རེད། དེ་ཁུ་གི་བྱིས་པ་21དེ་ཐང་ཐང་ན་རྩྭ་ཡི་བ་གི་རང་ད་ཤ་ཡི་ལེན་ཤུགས་ཁ་ལ་སོགས་པ། ད་དེ་གཞུག་གི་བུ་རོགས་ལེན་ཤུགས་ཁ་ལ་སོགས་པ། ད་ཤ་ཡི་དེ་ཅི་ཤུགས་ཁ་ལ་སོགས་པ། སྟེ་ཡེ་ཤུགས་ཁ་ལ་སོགས་པ། དེ་བོ་ཏི་བ་གི་འདི་གི་རྒྱ་ཤིང་རྒྱས་པ་ཡི་ལག་ཆ་དང་བཅས་པ་ཡོང་ནི་དེ་ཁུ་ནི་དེ་བྱིས་པ་21དེ་འུ་ཆོ་ར། འདི་མན་ངག་རྒྱུད་ཆེན་གྱི་ནང་ན་བྱིས་པ་21ལ་ལེའུ་གཅིག་ཡོད། སྐབས་ཡོད་ནི་རེད། སྐབས་གཅིག་ཡོད་ནི་རེད། བྱིས་པ་21དེ་བུད་མེད་རྩ་མྱོང་བ་ཆ་གཅིག་རོགས་ནི་འདུག་གོ་ནོ་ར། ད་དེ་ཁིར་གི་བྱིས་པ་རྩ་སོ་གི་སྟེ་ཡེ་ཤུ་ནི་བུ་ལི་ཐ་མ་ཡི་མར་གོ་ཅིག་སྐྱེ་བཟང་ར་དུ་མོ་རིགས་གི་ཁོང་ན་ཡོད་དུས་སྐྱེ་བཟང་ཡིན་ནོ་ར། དེ་ཤེས་ནི་གི་ར་ད་སྐྱེ་ཐོག་བ་བདུན་འདི་རྒྱུ་ཁ་ལ་སོགས་པ། དེ་སྨོན་ལམ་ཡག་པོ་རྒྱག་རྒྱུ་ཁ་ལ་སོགས་པ་གི་ནི་སྐུ་ཁྲུས་ཡེད་རྒྱུ་ཁ་ལ་སོགས་པ་གི་ནི་ཁ་ཚང་ཡོད་ནི་རེད། ད་ཨ་བདེ་རིན་པོ་ཆེ་ཚོ་མ་འོངས་ན་བཞུགས་རིས་ཐ་ཚོ་འདི་གི་ཐུགས་ཐག་བཅད་ལས་བཞག་ནི་ཡིན་གོ་གི། དེ་ཁོ་གི་ཁར་སང་ཨ་མ་ཉུང་ངུ་ཟིག་སྨན་པ་བཙལ་དགོས་གོ་གི། དེ་རིས་ཐ་ཚོ་ཨ་མ་ཉུང་ངུ་དེ་སྐུར་ནས་ད་ལས་ནི་ཁོང་རིག་ཁྲུས་ཡེད་ནི་སྟེ་ཡེད་ནི་སྐྱེ་ཐོག་བ་བདུན་ཡིག་དེ་དེ་ཙང་ཙང་ཨ་བདེ་རིན་པོ་ཆེ་འཇིག་རྟེན་ཁམས་དུ་བློ་མིང་གི་སྐྱབས་ན་འོ་ནོ་དེ་དེ་ཁོ་རིག་སྐྱེ་ཐོག་བ་བདུན་ཡིག་དེ་ནི་དེ་མོ་ཡིན་ནི་རེད། ད་བྱིས་པ་གསོ་བའི་སྐབས་ན་བྱིས་པ་21། དེའི་འཕྲོ་ནས་བྱིས་པའི་ནད་ཕྲ་རགས་ཞིབ་ཚགས་བརྒྱད་ལ་སོགས་པ། ལང་ཚོ་མ་སྨིན་པ་ལས་བྱུང་བའི། ད་ལང་ཚོ་མ་སྨིན་པ་དེ་དཔེ་འདོན་ནས་ཡིན་ན། མིའི་ཁའི་ཉིན་དཀར་ཁྱེད་རྣམ་པ། བྱིས་པ་ལ་རིགས་ཀྱི་སྨིན་བདེ་བཀོད་ཀྱི་ཚ་ཚོ། བློན་པོ་སུམ་ཅུར་གཙོ་བོ་རེད། བློན་པོ་སུམ་ཅུར་གཙོ་བོ་རེད། ད་དེ་སྨན་རྩ་ཅན་ཟིག་ན་ཁྱེད་རྣམ་པས་གཅིག་མ་གོ་ཟེར་གོ་ནོ། ཅི་གང་དོ་ད་རང་གིས་ཅི་གང་རབ་ལ་རབ་ལ་གཅིག་མ་གོ་ཟེར་གོ་ནོ། ཞ་ཡི་གི་ལང་ཚོ་སྨིན་ནོ་ནི་མ་རེད། དེའི་བློ་དེ་ད་རུང་བ་གི་ཧ་ཆོག་ཡག་ཡིན་ནི་མ་རེད། འུ་ཆོའི་བློ་དེ་ནི་རིགས་ཡིན་ནི་མ་རེད། ད་ན་སྨན་ཅི་ཀ་དེ་ཀ་རེ་ཀ་ན་ཁྲག་གི་དོད་དགོས་ནི་མ་རེད། མ་དོད་དགོས་ནི་མ་རེད། དེའི་སྟབས་ཀྱིས་ད་སྨན་རྩ་ཅན་འདི་ད་སྡེབ་རྒྱུ་མིན་ན་ཞ་ཡི་གི་སྨན་ད་ཅིག་སྡེབ་རྒྱུ་དཀའ་ནི་རེད། དེ་གི་ལང་ཚོ་མ་སྨིན་པ་ཡིན་ནི་རེད། འོ་ལང་ཚོ་མ་སྨིན་པ་གི་ལ་ཁ་ཁིར་གི་ལུས་སྟེང་གི་དོན་ལྔ་སྣོད་དྲུག་གི་ལང་ཚོ་མ་སྨིན་ནོ་ལ་ཁ་ད་རུང་ཁིར་གི་ཚེ་ལ་སོགས་གསུམ་གི་ལང་ཚོ་ར་ཨ་ད་གི་སྨིན་ནོ་ནི་མ་རེད། དེ་ཁུ་གུ་འུ་ཆོ་དེ་ཞ་ཡི་གི་མདང་གསུམ་བརྩིས་པའི་བྱིས་པ་དེ་བྱིས་ནང་ཀ་ད་ཁིར་གི་སྲོག་གི་ཚེ་སྲོག་གི་སྟེང་གི་རུས་པ་དེ་ནི་ཨུ་ཅག་གི་བྱིས་པའི་རྟ་ཟེར་ནི། ངི་ཆོ་ནི་སྔོན་སློང་ཟེར་ནི་མི་འདུག་བ་ཡ། སྔོན་སློང་དེ་ནི་དུ་ཞ་ཡི་བྱིས་པ་སྐྱེ་གི་སྔོན་གཏོང་ནོ་དུ་སོང་བ་དེ་ད་དུ་དཔེ་ཆ་གང་ནང་ནས་མི་ཤེས་ར་ལག་ལེན་དུ་མོ་དེ་རེད། ཤིང་འདི་མོ་དེ་ག་ཅེས་དུ་མི་དེ་ལུང་བཀའ་ཡི་སྟེང་ནས་ལུང་རྒྱབ་སྟེང་ནས་འོ་ཚེར་ནི་ཟིག་ཅིག་དང་། ཨི་གུ་ཚེར་སྒོམ་ནི་སྒོམ་ཡེ་ཚེར་སྒོམ་གི་ཚེར་ནི་དུ་ནི་ཟིག་ཁ་ཁ་དེ་དུས་ནས་དུ་ཤིང་གི་ལ་ཀ་སྤེ་ནས་ཞིག་གི་མི་ནོག་རེད། དེ་ཧ་ནང་དེ་ད་རང་གི་ཡི་དམ་གི་གང་ཡིན་ན་རང་གི་ཡི་དམ་གི་ས་བོན་དག་ཅིག་རེད། ད་དེ་དེའི་ཚེ་གི་མི་དེ་ཚེ་སྲོག་བརྟན་ས་བོའི་མི་དེ་ད་ཡི་དམ་གི་ས་བོན་དེ་ཅིག་དང་ནོ་ཡིན་ནི། ད་དེ་ཡོད་གི་ད་ལི་དང་མ་ཟིག་གི་ཞ་ཡི་དེ་ཡོད་ཅི་ད་དོ་གི་དེ་ནི་ཨ་ཁུ་ཟིག་ག་དེ་ཅུ་ཡིན་དེ་ཧུ་གི་ཡིན་གི་ནི་འོ་ཞ་ཡི་དེ་སྐྱེས་ཟིག་གི་སྐྱེས་འདུག་བ་ད། ཁིར་གི་ཚེ་སྲོག་གི་རེ་ཁིར་གི་ད་ངོ་ལང་ཚོ་སྨིན་ནོ་ནི་མ་རེད། དེ་དེ་མོ་གི་རུ་ཡི་གོ་ནི་རེད། དེ་མོ་ཁུ་གི་བྱིས་པའི་ལང་ཚོ་མ་སྨིན་པའི་ནད་མང་ནི་རེད། ཡ། ད་ལྟ་དགུ་བ་བྱིས་པ་གསོ་བའི། བཅུ་བ་མོ་ནད་གསོ་བའི་སྐབས་ད་མོ་ནད་སྤྱི། དེ་འཕྲོ་ནས་མོ་ནད་ཀྱི་བྱེ་བྲག་ཕལ་བ། ད་ཞ་ཡི་དུས་མ་དུས་ཀྱི་རྐྱེན་འདྲ། མོ་ནད་36། ཧ་ར་ཐ་ར་42། སྐྱེ་བ་ལ་མི་མཚུངས་པའི་ནད་42ཡོད་ནི། ད་དེ་ཚོ་འུ་དེང་སང་དེ་ཚོ་མ་བྲིས་ན་འཇོན་ནི་མ་རེད། དཔེ་འཇོག་ནི་ཡིན་གྱི་ན། ཁྱོད་ལོ་ད་དེང་སང་ད་20ཡོད་གི་ནི་འདི་གོ་ག་ཁྱོད་ཞ་ཡི་ཨེ་ཡོད་གི་འདི་གོ་ག་དེ་ཚོ་དེ་ན་ཅིག་ངོ་ཚ་ཟིག་ཡིན་ཁ་འདུག་ངོ་ཚ་དེ་ཚོ་བ་ཅིག་ངོ་ཚ་ཟིག་ཡིན་ན་འདི་གོ་ཞ་ཡི་ཡོད་ན་ཡོད་ནོ་གི་ཚོད་གི་ཁྱོད་གྲངས་གཞི་དེ་དེ་འདང་རྒྱག་དགོས་གི། མེད་ན་མེད་ནོ་གི་ཚོད་གི་གྲངས་གཞི་དེ་དེ་འདང་རྒྱག་དགོས་གི། འུ་ལོ་ལོན་གི་ནང་ན་ར་ཞ་ཡི་ཁེ་ཟིག་སྐྱེ་མ་མྱོང་ཡོད་གི་རེད། དེ་ཡང་དུས་ཚོད་གི་གྲངས་གཞི་མི་དགོས་ཚབ་དེ་འུ་འདང་རྒྱག་དགོས་གི་མོ། འུ་ཐོག་ཐོག་ལུང་ཐོག་གཉིས་ལས་མ་འདས་པ་རེད་མོ། འུ་ཐོག་ཐོག་གི་དུས་ན་ཡོད་ནི་ན་ལུང་ཐོག་གི་དུས་ཐོན་ནོ་ནི་ན་གང་ཐོན་ནོ་ནི་ན་དེ་དེ་མ་བྱས་ཐག་གི་མི་ཆོད་གི་མོ། ཁྱོད་ཞ་ཡི་སྐྱེ་མྱོང་རེད་ན་ལ་ཤི་དེ། ཞ་ཡི་སྐྱེ་རྒྱུ་ངོ་མ་ས་ཁྱོད་དུ་ཞ་ཁྱོད་དུ་རེད། ངས་ངོ་མི་ཤ་ནི། ཁྱོད་ཞ་ཡི་སྐྱེ་རྒྱུ་གི་དུ་ངོ་མ་ས་ཁྱོད་ང་དུ་ཞ་ཁྱོད་དུ་རེད། དེ་དུས་རི་ཀ་ད་འདྲི་དགོས་གི། དགེ་ཚུལ་ལོང་དུ་དུ་ག་དུ་དུས་ཟེར་ན་ར་མི་འགྱུར་གི། ད་དུས་ཐུག་ན་འདྲི་དགོས་གི་རེད། ད་གཞན་པ་དང་ཁྱོད་དུ་གི་ཅི་ཟེར་གི་ཁྱོད་དང་ད་གི་ནི། སྐྱེ་བ་ལས་ལྷག་པའི་མོ་ནད་42། ཡང་ཅང་མོ་ནི་གསོ་ཡི། 11 གདོན་ནད་གསོ་ཡི་སྐབས། ད་ནད་ཀྱི་རྒྱབ་རྟེན་དུ་གྱུར་པའི་གདོན་བགེགས་འུ་ཆོས་འུ་ཁ་སང་འུ་གླེང་གཞི་གི་སྐབས་ནས་འུ་འདོད་ཆགས་ལས་གྱུར་པའི་མོ་གདོན། ཞེ་སྡང་ལས་གྱུར་པའི་ཕོ་གདོན། གཏི་མུག་ལས་གྱུར་པའི་མ་ནིང་གི་གདོན་དེ་འུ་ཆོས་བགེགས་རིགས་སྟོང་ཕྲག་80ཡོད་ནོ་ཡི་དང་། ཡང་འདི་གསོ་རིག་གཞན་པ་གི་ཡང་ཧ་གི་ཁས་མི་ལེན་ཟེར་གི། ནང་གི་ཁས་མི་ལེན་ཟེར་གི། ཡང་བགེགས་རིགས་སྟོང་ཕྲག་80མེད་ཟེར་དགོས་ནི་ར། དེ་དུས་དེར་ད་དུང་གདོན་ནད་ཐམས་ཅད་ཐུབ་གོ་ནི་མ་རེད། ད་ཁྱེད་ཉིད་ཀྱིས་ངས་བཤད་ཐུབ་ནོ་དེ་མོ་རེད། དེ་མིན་ན་གཟེར་སྨན་ཏག་ཏག་ཟེར་ཏེ་གདོན་ཨེ་ཐུབ་གི་ལྟ་དགོས་ནི་རེད། དེ་མིན་ན་དེ་སྤྱོད་ཁང་ནང་བྱ་ཡིན་ནི་གློག་གི་གསར་གི་ཟིག་དེ་ནས་ཨེ་ཐུབ་གི་ལྟ་དགོས་ནི། ད་དེ་མིན་ན་གདོན་ནད་གསོ་སྐྱིད་པོ་ཡོད་ནི་མ་རེད། ང་ཚོ་གདོན་ནད་ལ་360ཡོད་ནི་རེད། གདོན་ནད་ཚོ་གི་དཀའ་རྒྱུ་ཡོད་ནི་རེད། དཔེ་འཇོག་ནས་འདི་ན་ནད་ཀྱི་རྒྱབ་རྟེན་དུ་གྱུར་པའི་གདོན་བགེགས་འབྱུང་བོ་གདོན། སྨྱོ་བྱེད་ཀྱི་གདོན། བརྗེད་བྱེད་ཀྱི་གདོན། གཟའ་གདོན། ཀླུ་གདོན། དེ་མོ་གི་སྡེ་ལྔ་ཡོད་ནི་རེད། མན་ངག་རྒྱུད་ཀྱི་ནང་ན། དེ་ཚོ་ར་འུ་ཆོས་བྱ་དགོས་ནི་རེད་ན། དེ་ཚོ་སྨན་གྱིས་བྱ་དགོས་ནི་རེད། ད་སྲིད་ན་སྲུང་འཁོར་འདོགས་རྒྱུ་ཡོད་ནི་རེད། ཟ་ཡིག་ཟ་རྒྱུ་ཡོད་ནི་རེད། བྱ་བ་བྱ་རྒྱུ་ཡོད་ནི་རེད། རིམ་གྲོ་ལས་རྒྱུ་ཡོད་ནི་རེད། དེ་རིགས་ལས་དགོས་ནི་རེད། དེ་མོ་རེད་ཡ། སྨན་པ་གི་བྱ་བ་རིམ་གྲོ་བྱ་ཤེས་གོ་ནོ་སྨན་པ་ད་སྨན་པ་ཨ་ཛོ་རེད་ཡ། ལྟ་དཔྱད་བྱས་ནས་བྱ་བ་རིམ་གྲོ་བྱ་ཤེས་གོ་ནོ་ད་སྨན་པ་ཨ་ཛོ་རེད། ཁོ་སྨན་ཁེ་རོ་ནི་བྱ་བ་རིམ་གྲོ་དེ་བྱ་ཤེས་ནི་མ་རེད་ཟེར་གོ་ནོ་ད་ཁིར་གི་ཅང་ཤེས་གོ་ནི་མ་རེད། ཁིར་གི་བྱ་སྐྱིད་པོ་ཁིར་གི་ལག་ན་ཡོད་ནི་ད་ཁིར་གི་ད་ཧ་ར་གོ་མ་ཤེས་ནི་རེད། དེ་མོ་རེད་ཡ། ད་གི་11གདོན་ནད་གསོ་ཡི་སྐབས། 12མཚོན་རྨ་གསོ་ཡི་སྐབས་དེ་ནི། ད་བཙན་པོ་ཡིན་ནི་ལ་ཀ་རྨ་བཏོན་ནོ་རེད་ཡ། མཚོན་ཆ་ར་ད་གི་རྨ་བཏོན་ནོ་རེད། ད་བསམ་སྦྱོར་ངང་ད་ལྷན་སྐྱེས་ཀྱི་རྨ་མིན་ནོ། མགོ་སྐེ་བྱང་ཁོག་ཡན་ལག་དང་བཅས་པ། ད་འདི་ཚོ་ཅིག་ས་ཡི་མ་ཟིག་ན་དེང་སང་བ་ཀི་ཉིན་རེ་ལྟར་ར་ཅིག་དགོས་ནི་མ་རེད། ཉིན་རེ་ལྟར་ར་ཅིག་སོ་སོ་རྩ་བ་ཅིག་མ་བསྲེགས་ར། ད་དེ་ཚོ་ཨེ་གམ་གཉིས་ཀྱི་ནང་ན་ད་རྒྱལ་སྲས་གུས་པ་རེད། ད་ཅིག་གསུང་འོང་གི། ཐུགས་རྗེ་ཅན་ཡ་མཚན་ཅིག་གསུང་འོང་གི། ད་ཡན་ལག་བཅག་བཏང་ནོ་འདི་མོ་འདི་དེང་སང་བ་ཀི་ཆུ་ཚོད་ར་འཐེན་ཁུ་ད་འདི་མང་ནི་རེད། ཡན་ལག་བཅག་རྒྱུ་མང་ནི་རེད། ད་བ་ཀི་དེ་ངས་ཅིག་ཁ་ཏོ་ད་བ་ཀི་ཅིག་མོ་ཨ་ག་ད་ད་གི་སོང་གི་སོང་གོ་ནོ་རེད། བ་ཀི་དེ་དེ་ཆང་རྒྱུག་ཆང་གཙོ་བོ་གཙོ་བོ་རེད། དེ་ཆང་རྒྱུག་སོང་གོ་ད་ཧན་ཆི་ན་ད་དེ་ར་གི་རིགས་འདི་རྒྱུག་ཅིག་མང་ནི་རེད། ཉན་ནི་མ་རེད། ད་དེར་ཀ་དོ་དེང་སང་ད་སྒོ་ཚ་འོག་གི་དེ་གི་ན་མ་སོགས་ཀྱི་ཉིན་འདི་ད་དེ་ར་དགོས་ནི་མ་རེད། ད་ལྷོང་གི་ན་ད་དེ་ཀ་གི་གི་ཐག་རྒྱག་གོ་ཞིག་ད་དེ་གི་ནི་དེ་ཆི་རིགས་དོ་ཅི་ཅང་ཡིན་ནི་མ་རེད་ད། དེ་མཚོན་མ་རེད། ཡང་13དུག་ནད་གསོ་ཡི་སྐབས་ཀྱི་བསམ་སྦྱོར་ངན་པ་ཟིག་བསམ་པས་བྱས་ནོ་གི་སྦྱར་དུག་རང་གི་མ་ཤེས་སེམས་ངོས་གྱུར་དུག་གི་ལོག་སོང་ནོ་དེ་དུག་དུག་ནད་གསོ་ཡི་སྐབས། 14རྒས་པ་གསོ་ཡི་སྐབས་ཡིན། ད་བཅུད་ལེན་གྱི་ལོ་ལོན་གྱི་ལུས་སྟོབས་གསོས་ནས་ཚེ་ཐག་ཇེ་རིང་ང་གཏོང་རྒྱུ། རྒྱུད་དང་རབ་རྒྱས་ཀྱི་ནང་ན། འབྱུང་བའི་སྟོབས་འདུ་བ་སྟེ་ལུས་སྟོབས་རྒས་པ་གསོ་བའི་བཅུད་ལེན་འབྱུང་བའི་དྭངས་མ་སྟེ་དེ་ནི། ད་དཔེ་འཇོག་རྒྱུ་ན་བྲག་བཅུད། བྲག་གི་ནང་གི་རྡོ་གི་བཅུད། བྲག་ཞུན། དེ་འཕྲོ་ནས་ཅོང་ཞི། མེ་ཏོག་གི་བཅུད། སྦྲང་རྩི། ཤིང་བཅུད། བུ་རམ། ད་སྲོག་ཆགས་ཀྱི་བཅུད། ད་ཕྱེ། སྨན་གྱི་བཅུད། ཨ་རུ། རྩ་བ་ལྔ་ལ་སོགས་པ། ད་འདི་མོ་གི་ཤུག་པ་བ་ལང་ཚེ་མཁན་པ་དང་བཅས་པའི་བཅུད་ལེན་གྱི་ལུས་སྟོབས་གསོ་གོ་ནོ། སྨན་མར་དུ་འཐུང་གོ་ནོ། དེ་མོ་རེད། འདི་ཚོ་ན་ངའི་བུ་ར་ར་དེ་མོ་རེད་དོ་འདོད་གི་འདུག་ག་ཧོ་ཁེ་རེ་གོ་ཞིག་གི་སྨན་ཁང་ད་ལག་མི་དགོས་ནི་སྨན་ཁང་དགོས་ཀྱི་ན་འདི་ཁོང་ཁེ་ར་བོ་སྨན་མར་མི་འདོད་ཟེར་ཏེ་ཡིད་བཞིན་ནོར་རེ་ར་སྨན་མར་གི་བཞེས་རེ་དེ་མོ་འདོད་གི། སྨན་མར་དུ་འུ་ཆོ་དེ་དགོས་ཟེར་གི། དགོས་ཟེར་གི་ཟེར་ནི་རེད། ཉེར་བསྡོགས་ཀྱི། ཨོ་རེད་རེད་རེད། དེ་འདི་ཉེར་བསྡོགས་ཀྱི་དེ། རེད་རེད་རེད། དེ་དགུན་ཁ་ཕབ་རྒྱུ་གི་རེད། དེ་མིན་ནི་ད་དེ་རིང་སོང་ཡིན་ན་འགྱོད་མ་རེད་དེ། ཧ་གི་ཏག་ཏག་རེད་མོ། སྣུམ་ཏག་ཏག་རེད་མོ། སྣུམ་གི་ཚེ་ཏག་ཏག་རེད། དགུན་ཁ་དེ་ལས་ནས་གྲ་སྒྲིག་གི་ཚིག་ཟེ་བཏང་བཏང་ནི་དགུ་ཚིགས་དང་པོ་མོ་ཉི་མ་དེ་མིན་གི་ནི་མཐོང་བཏང་ན་ད། དགུ་དེ་དགུ་ཐང་འགྱོ་གི་རེད། དགུ་གི་ཉི་མ་81ཐང་འགྱོ་གི་རེད། ཉི་མ་81པོ་དེ་ནང་རེ་གཏོར་གཏོང་བ་ཁེར་མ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 ་སུ་གི་ད་ནི་དེ་གི་ཆོག་ནི་རེད། ཉི་མ་81པོ་སུ་བཏང་ན་ལོ་དེ་ལྟ་བ་གི་ལུས་སྟོབས་ཞན་པའི་ནད་ད་བྱུང་ནི་མ་རེད་ཡ། ལུས་སྟོབས་ཞན་པའི་ནད་ད་བ་གི་ཡོང་གི་འཇུག་ནི་མ་རེད་ཡ། ད་དེ་ཚོ་ལྟ་བ་གི་འདི་ན་ཁོང་རིག་ག་སློབ་མ་འདི་འདྲ་དགོས་གི། དེ་ཆ་རྐྱེན་མི་ལྡན་ན་ཟེར་ཆོག་གི། གང་ང་བཙལ་དགོས་ན་ཕྱི་ནང་རྒྱལ་ཁབ་གང་ང་བཙལ་དགོས་ན་འུ་ཆ་རྐྱེན་ཡོད་པ་མི་ལྡན་ན་ཟེར་ཆོག་གི། རེད་ད། ད་སྨན་ཁང་གི་ད་ཞིག་གི་ཆ་ལྡན་འདི་ཅིག་མེད་གི། ད་དེ་ཁུ་གི་ད་ཅིག་ཧ་ཡོང་གི་མེད་ནི། ངས་རང་ང་ཁུ་ག་ཧ་བ་ཤི་རེད། ཡིད་བཞིན་ནོར་འདི་ཚོ་ཅིག་ཚུགས་མིན་ག་དེ་མོ་རེད་གི་དྲན་གི་འདུག་རྒྱུ་ན་དེ་མོ་བསམ་གི་ཐོག་ད་ད་གི་དེ་ཚོ་དགེ་བ་གསོ་ཡི་སྐོར་འདི་དགེ་བ་ཡོད་པོ་དགོས་ནི་མ་རེད། འདི་འདི་མོ་ད་གི་འདི་སྐྱེ་བའི་ཚེ་ཐག་ངོ་མ་འདི་ ཁོང་གི་ལུས་ཟུངས་གི་ཙི་ག་ཟིག་མ་རེད་ས་ཚོ་འགྲོ་བ་སེམས་ཅན་ཐམས་ཅད་ཁོང་གི་བསྟན་པ་ཡོངས་སུ་རྫོགས་པ་ཁས་འཆེ་ནི་རེད། འོ་དེ་ཁོ་གི་འོ་འདི་འོ་དགེ་བའི་སྡིག་ངོ་དེ་ཡོང་གི་མི་འཇུག་རྒྱུ་ན་ད་འཚོལ་དགོས་ནི་རེད་མོ། ཡང་ཇི་བཞིན་དགེ་བ་གསོ་བའི་སྐབས། ད་15་ལོ་ཙཱ་གསོ་བའི་སྐབས་ད་དེ་དང་སྐྱེ་བའི་ས་བོན་སྐམ་སོང་ནོ་ར། སྐྱེ་བའི་ས་བོན་རང་ང་ལུས་སོང་ནོ་ར། དེ་བུད་མེད་ལ་བུ་མེད་ནོ་ར། བསམ་ཤེས་ཀྱི་ནད། བུད་མེད་ཀྱི་བུ་མེད་ནོ་དེ་བསམ་ཤེས་ཀྱི་ནད་ཅིག་ཡིན་ནི་རེད། དེར་ཀ་ཧ་ནོ་ལོ་ཙཱ་གསོ་བ་རེད། ད་དེ་དུས་རི་ཀ་བུ་མེད་ནོ་ར་ཡང་དཀའ་མོ་རེ་ཡིན་དགོས་ནི་རེད། ཆི་ཁག་བུ་དེ་དོ་ར་ཡང་སྨན་འདེབས་རྒྱུ་རེ་ཡོད་ནི་རེད།